འདི་ལོའི་ཨ་རིའི་རྒྱལ་ཡོངས་ཀྱི་སྲིད་འཛིན་འོས་བསྡུའི་ནང་ཨ་རིའི་གཞི་རིམ་སློབ་གྲྭའི་སློབ་སྦྱོང་གི་ཐད་ལ་དེ་ཙམ་གྱི་དོན་ཆེན་ཞིག་བརྩི་གི་མེད་པ་ནི་བར་ལམ་མཇུག་སྒྲིལ་བའི་སྲིད་འཛིན་གྱི་འོས་མི་གཉིས་ཀྱི་བར་བགྲོ་གླེང་ནས་གསལ་པོ་ཤེས་ཐུབ། ཡིན་ན་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་རྙིང་ཞེན་ཅན་གྱི་ལྟ་གྲུབ་ཚོགས་པ་ཁག་ཅིག་ནས་གོ་སྒྲིག་བྱས་པའི་ཕྲུ་གུའི་ཨ་མ་མི་ཉུང་བ་ཞིག་ནས་ཞུ་འབོད་ཀྱི་ལས་འགུལ་སྤེལ་ཡོད་པ་དེས་ཁོང་ཚོའི་མི་ཚེའི་ནང་གནད་དོན་དེ་ནི་གལ་ཆེ་བའི་གྲས་ཤིག་ཡིན་པ་ཤེས་ཐུབ། ཁོང་ནི་སྤྱིར་དམངས་གཙོ་ཚོགས་པར་དགའ་ཞེན་གནང་མཁན་ཞིག་ཡིན་པ་དང་འདི་ལོའི་སྤྱི་མཐུན་ཚོགས་པར་འོས་འཕེན་གྱི་ཡོད་པ་ནི་སློབ་གྲྭ་ཁག་གི་ནང་ཕྲུ་གུ་ཚོའི་ཁྲོད་མཚན་མའི་སྐོར་སློབ་ཁྲིད་བྱེད་ཀྱི་ཡོད་པ་དེར་ངོ་རྒོལ་གནང་གི་ཡོད་པ་རེད། I think it's ངས་བསམ་པར་གནད་དོན་འདི་ནི་ཁྱིམ་ཚང་སོ་སོའི་ནང་བཞག་དགོས་པ་ལས་སློབ་གྲྭ་ཁག་གི་ནང་སློབ་དགོས་དོན་ཅི་ཡིན་ནམ། ང་ཚོའི་སློབ་གྲྭ་ཁག་གི་ཚན་རིག་དང་ཨང་རྩིས་ལ་སོགས་པའི་ཆུ་ཚད་ནི་ཧ་ཅང་གི་ཞན་པོ་ཞིག་ཡོད་པ་ནི་ཤེས་གསལ་རེད། ཁོང་ལྟ་བུར་མཚོན་ན་ཕོ་ལུད་མོ་ལུད་ཚོས་སློབ་ཕྲུག་གཞན་ཚོའི་གྲས་སུ་ཞུགས་ཏེ་རྩེད་འགྲན་བྱེད་ཀྱི་ཡོད་པ་དེ་ཏག་ཏག་ཞིག་མིན་པ་བསམ་གྱི་ཡོད་པ་རེད། ཕྲུ་གུ་བུའི་ཁྲོད་སུ་བུ་རྣམས་དང་དེ་བཞིན་བུ་མོའི་ཁྲོད་སུ་བུ་མོ་རྩེད་འགྲན་བྱ་དགོས་རྒྱུ་ལས་གཞན་ཚོས་མཉམ་ཞུགས་བྱས་ནས་བུ་མོ་ཚོའི་བདེ་འཇགས་ཀྱི་ཐད་ལ་ཡང་ཉེན་ཚབས་བཟོ་གི་ཡོད་པ་རེད། ཡང་ཕྲུ་གུའི་ཨ་མ་ཁག་ཅིག་ནས་དབུས་ཤེས་རིག་ལྷན་ཁང་ནས་སློབ་གྲྭའི་ནང་ཐེ་བྱུས་བྱེད་རྒྱུ་ཧ་ཅང་མང་དྲགས་ཀྱི་ཡོད་པ་གསུངས་གནང་འདུག་ངས་ད་ལྟའི་ཆར་གཞུང་གི་ངོས་ནས་སློབ་གྲྭར་སྟངས་འཛིན་བྱེད་ཕྱོགས་ཀྱི་ཐད་ལ་འགྱུར་བ་ཤུགས་ཆེན་པོ་ཞིག་གཏོང་དགོས་ཀྱི་རེད་བསམ་གྱི་ཡོད། དབུས་ཤེས་རིག་ལྷན་ཁང་དེ་བཞིན་རྩ་བ་ནས་མེད་པ་བཟོ་དགོས། དེའི་དགོས་དོན་གང་ཡང་ཡོད་མ་རེད། ཡང་ཁུ་ཨར་ཞེས་པའི་ཕོ་མོ་གཉིས་ཆའི་གི་གྲས་མ་ཡིན་པའི་ཕྲུ་གུའི་ཨ་མ་བེ་ཐི་ནི་ལུ་ནཱ་ཏི་ནས་སློབ་ཕྲུག་གི་ཁྲོད་ལོ་ན་ཆུང་དུས་ནས་མཚན་མའི་སྐོར་གོ་རྟོགས་སྤེལ་རྒྱུ་ནི་དེ་བས་ཀྱང་གལ་ཆེན་པོ་ཞིག་ཡིན་པ་གསུངས་གནང་གི་ཡོད་པ་རེད། I have a 5-year-old. ང་རང་ལ་མཚོན་ན་ཕྲུ་གུ་ལོ་ན་5་ལ་སོན་པ་ཞིག་ཡོད། ང་ཚོའི་ཁྱིམ་ཚང་གི་ནང་མཚན་མ་LGBT་ལ་སོགས་པའི་སྐོར་ནི་གལ་ཆེའི་ནང་གི་དོན་ཆེན་ཞིག་ལ་བརྩིས་ཏེ་དུས་རྒྱུན་དུ་ནས་གླེང་བཞིན་ཡོད་པ་ནི་སློབ་གྲྭའི་ནང་ཕྲུ་གུ་ཆུང་ཆུང་ཁག་ཅིག་ཀྱང་བུ་དང་བུ་མོ་མ་ཡིན་པའི་LGBT་གི་གྲས་ཡིན་པ་ཚོར་ངོས་ལེན་ཡོང་རྒྱུར་དམིགས་པ་ཞིག་ཡིན། གནད་དོན་དེའི་ཐད་སློབ་སྦྱོང་གནང་མྱོང་ཡོད་པའི་དགེ་རྒན་ཆེན་མོ་ཨེ་ལི་ཛ་བེཐ་མེ་ཡར་ལགས་ནས་གསུངས་པར། ང་ཚོས་ཕྲུ་གུ་ཕོ་ལུད་མོ་ལུད་རྣམས་གཞན་ཚོ་ལས་ཀྱང་གང་ཅིའི་ཐད་གྱོང་བ་དང་ཉེན་ཚབས་ཆེ་བ་ཡོད་རེད་ཅེས་པའི་བློ་དེ་ནི་རིགས་པའི་གཞུང་ལུགས་ནས་ཡོངས་སུ་འགལ་བ་ཞིག་རེད། གལ་ཏེ་སྐུ་ཞབས་ཌོ་ནལ་ཊམ་ལགས་ནས་ཤེས་རིག་ལྷན་ཁང་མེད་པ་བཟོས་པའི་དབང་དུ་བཏང་བ་ཡིན་ན། ཨ་རིའི་ནང་ཕྲུ་གུ་ཚོའི་ཕྱོགས་མང་པོའི་ལས་གཞིར་དོ་ཕོག་འགྲོ་གི་རེད། སྲིད་འཛིན་གྱི་འོས་མི་སྐུ་ཞབས་ཌོ་ནལ་ཊམ་ལགས་ནས་ཨ་རིའི་ཤེས་རིག་ལྷན་ཁང་མེད་པ་བཟོ་རྒྱུ་དང་སློབ་གྲྭའི་ནང་མཚན་མའི་གོ་རྟོགས་ཙམ་མ་ཟད་རྩེད་འགྲན་གྱི་ནང་མཉམ་བསྲེས་བྱ་རྒྱུ་མིན་པ་གསུངས་གནང་གི་ཡོད་པ་དེ་ནི་སྲིད་འཛིན་གྱི་འོས་མི་ལྕམ་ཀམ་ལ་ཧེ་རིས་ལགས་ཀྱི་ལངས་ཕྱོགས་དང་ཡོངས་སུ་མི་འདྲ་བ་ཞིག་ཆགས་ཀྱི་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གིས་ལོ་རེལ་བོ་མེན་ནས་བཏང་པའི་གནས་ལུགས་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།